ཡོད་ཟ་རྒྱུ་གང་ལ་བི་ཌི་ཡོ་ཞིག་ནང་པི་རི་ཡོཌ་ལབ་སྐད་ཆ་གོ་ད་ད་ཁོ་པི་རི་ཡོཌ་ལབ་འདུག་ཚོར་ར་ལ་ལ་ད་པི་རི་ཡོཌ་ལབ་ག་ལ་འོར་ལ་ད་དེ་ནི་ག་རེ། ཧོན་མ་ལས་ཚོར་ཏོ་ཁ་བོ་མ་རེད། ནོར་མལ་རེད་ད་ནོར་མལ། མི་ས་བུ་མོ་ལ་ཤི་རེད་ཨོ་ཁེ། This and then སྟེ་ལི་བོ་ད་ལྟ་ཁུ་དུང་ཀའོ་ཀའོ་ཅིག་གང་དེ་ཡོད་ར། ཨ་ནི and then པི་རི་ཡོཌ་ཡོད་ར་པི་རི་ཡོཌ། ཨ་ནི་ཁུ་དུང་ཀའོ། འདི་ནས་རྐུབ་ཀའོ་ནས་ཨ་ལས་རྐུབ་ནས་ཚག་ཚག་ཐོན་གྱི་ཚག་ཚག་ཐོན་གྱི་ར། ཁྲག་ལ་ད་ཤི་ན་ལ། ཚག་ཨ་ནི་ཁུ་དུང་ཀའོ་གི་ས་མ་དམར་པོ་ལི་རེད། ཨ་ནི་ག་རེ་གི་མོ་ཤི་ཡོད་འདུག་འདི་ལ། མ་ནི་དངོས་གནས་རེད་ད། རྐུབ་ལ་ཚག་ཐོན་ད་ཨ་ནི་སེ་ལེ་བོར་ནག་པོ་ཁ་ལ་ཐུང་གི་མ་འདུག་མང་པོ། ང་དངོས་གནས་ཀའོ་དམར་པོ་དམར་རྐྱང་ཐོན་གྱི་རེད། རྐུབ་འདི་ནས་འདི་ནས་ཐོན། འོ་ད་ཅ་ལག་དེ་ག་ལེ་ག་ལེ་གདུབ་ཚོད་རྒྱག་དགོས་རེད། ད་ནང་སྤོས་འགྲོས་ར། ལི་ག་ལེ་པབ་ད་དེ་ཐང་ཀ་དང་རན་དེ་ཨ་མ་ཡི་དེ་ལེན་རོགས་པ་བྱེད་ས་དེ། ཐང་ཀ་ཕྱི་ད་རྒྱ་ཕྱིན་ད་གདུབ་མེ། ད་དེ་ང་ཚོ་བོད་པ་ནང་ལ་འོ་དེར་ད་དེ་མཆོད་མེ་ཕུལ་སྤོས་ཕུལ་བྱེད་འོ་ར་དེ་གྱང་ད་མ་མཆོད་གཤོམ་པབ་ཐང་ཀ་དེ་ཚོ་པབ་ཕུལ་ད་ད་དེ་དེ། ཁ་བཟང་ཁོ་ར་སྤོས་ཐོན་འདུག་ད། ད་དེ་ཅ་ལག་པེ་ཀིང་ཨོ་ཚར་ཚར་རེད་དེ། ཅ་ལག་ད་ཕྱིན་ཕྱིན་ཕྱིན་འགྲོ་ད། ད་ཨོ་ཚར་ཚར། ད་ཨ་མ་དང་ད་ཚོ་ཁོ་ཚོ་ད་ནང་ཅ་ལག་འགྲོ་ད་ཚང་མ་འགྲོ་ཅམ་འདུག་ད། ང་ཁ་ལག་ཟོས་དེ་ཡ་ཉིན་གུང་ཁ་ལག་ཨ་ལུ་ཤ་འགྲོ་ཟོས་འོ་ཚང་ད་ཡིན། ད་ང་གཉིས་ནང་གི་སྟབས་རྒྱག་ནས་ཅ་ལག་བཏང་ཡོད་ར། མཆོད་གཤོམ་དང་འདི་གི་བར་ལ་ད་ག་ལ་ཡོད་ར་ཀ་པར་དུ་ད་ཚང་མ་གཡུག་ཡ་ཡིན་ད། དེ་ཚོ་སྔོན་མ་ལོ་མང་པོ་བེད་སྤྱད་ཚར་ཡོད་ད་གོ་དེ་གོ་དེ་གཡུག་བཞག་ཡིན་པ་དེ་ཕྱིན་དུག་ལོག་དང་སྤུ་གུ་བ་ཅན་ད་ཀོ་མོ་དུ་ལོག་ད་དུག་ལོག་ཨེ་འདྲས་ཀ་པར་དེ་འདྲས་ཁ་ལ་ཆུང་ཆུང་ཅིག་འཐེན་ཡོད་རྒྱུ་ཞིག་ད་འོ་དེ་ཚོ་རོ་མ་ཞིག་ཁྱེར་མེད་བ། དེ་ཅ་ལག་ཞེ་དྲག་ཁྱེར་ཡོད་མ་རེད། དུག་ལོག་དང་འོ་དེ་ཚོ་མ་ཤི། ཆ་སྒམ་འདི་ཚོ་ཚང་མ་གཡུག་ཡས་རེད། ནི་གཡུག་ཡས་ལས་ཡང་མང་པོ་འདུག་ཡང་ལྕགས་ཆོད་འདུག་ད་དེ་ནང་ད་ཚང་མ་ཁ་སང་ནས་བཅག་ཚར་རེད་དེ། སྤུ་གུ་ཅིག་ཆ་སྒམ་དང་། མཆོད་གཤོམ་བ་ཆ་སྒམ་དང་ཚང་མ་བཅག་ཚར་ད་དེ། ད་རིང་ཚང་མ་མ་ཨོར་སྐྱོར་གྱི་ཞིག་འོར་ད། དེ་དུ་མ་ཚང་མ་ཨོར། པཱ་ལགས་དང་རྒྱུ་མའི་རོགས་པ་བྱེད་ག་སླེབས་ས། ཕྱི་ལོགས་ལ་མོ་ཊ་ཅིག་གླས་ཡོད་རེད། ད་དེ་རྒྱལ་མཚན་ཉལ་ཁྲི་ཚང་མ་བཅག་ད་ཉལ་ཁྲི་དང་། ཁོ་རང་ག་ཅིག་དེ་ལ་ནམ་རྒྱུན་ནས་བི་རོ་བི་རོ་ཏཱ་ཧྥུ་ལ་ཡོད་ར་ད་ཅིག་ག་ལ་ཡོད་ར། རང་སྦྱོང་བྱེད་ས་འགྲོ། ཏེ་བུལ་ཅིག་ཡོད་རེད་དེ་ལ། ད་ཚང་མ་བཅག་རེད་ད་ནང་དེ་ལ་ཅ་ལག་ཚང་མ་བཅག་ནས་འགྲོ་ད་དེ། ད་རྒྱུ་མས་བཅག་དེ་བཞག་ད་ད། པཱ་ལགས་དང་ཅ་ཙི་ཁོ་གཉིས་ཀན་ཊེ་ནར་ལ་ཅ་ལག་གཡུག་ག་ཚར་གཅིག་རའུན་སྐོར་ར་གཅིག་འགྲོ་ཚར་ས་ད་ད་དེ་ཟེར་ལུས་རེད་ལེན་ག་ཅ་ལག་རྙིང་པ། ད་མ་དེ་ག་མ་མེ་ཊྲེ་སི་དང་སྔས་མགོ་ཞིག་དང་ཚང་མ་གཡུག་ཡས་ད་རྙིང་པ། ཅ་ལག་ཁ་ཤ་ཁྱོད་འདུག་ག་པཱ་ལགས་དང་ཁོ་ཅ་ལག་དེ་ཨོ་དེ་དེ་ད་ཅི་སྐོར་ར་གཅིག་འགྲོ་ཚར་ད་དེ་སྐོར་ར་གཉིས་པ་དེ་འདུག་ད་དེ་གི་དེ་ལ་རྩེད་མོ་རྩེ་དེ་ད། ལོ་གསར་ཚེས་པ་2་ལ་ནའིཊ་སུཊ་གྱོན་བསྡད་དེ་ད་ར། ཡ་ཅོ། ང་ནི་ནང་གི་སྒེའུ་ཁུང་ནས་ཕྱི་ལོགས་ནས་འགྲོ་རྒྱུ། ད་དེ་ཅ་ལག་རྒྱུ་མའི་གི་བའི་རོགས་པ་བྱེད་ས་ཕའི་རྒྱུ་མའི་མོ་ཊ་དེ་དང་ང་ནི་མོ་ཊ་དེ་དང་ཅ་ལག་འགྲོ་ཨོ། ཅ་ལག་ནང་ལོགས་དེ་བཞག་ཡི་བཞག་ཡི་ཕྱི་ལ་ས་ད་དེ་བཞག་ད་སྦྱིན་བདག་ཁོ་རེད། དེ་ད་ཨ་མའི་སྐུ་ས་ང་ལ་དེ་ལ། འདི་ཤིང་ཡང་ག་ཁ་དྲོ་གཅིག་ལ་ས་མ་ཡོང་ཤིང་མགོ་རེད་ཟེར་ར། ཤིང་དེ་ད་ད་ཤིང་ག་འདྲས་བྱེད་འོ་ང་ཧ་གོ་མེད། དེ་ལ་འདུག་ཟེར་ད། ཨ་ནི་འདི་ནང་ལ་ཨ་མ་ཡི་ཁ་སང་སྔོན་མ་པི་རིན་ཊི་བྱས་ཡོད་ལ་ས། ཨ་ནི་འདི། ཟིལ་པ་འཁོར་ལོ། ཟིལ་པ་འཁོར་ལོ་འདི་ནང་སྒོ་ལ་བསྒར་ལ་ས། རྒྱབ་ལོགས་ནས་ཡི་གེ་ལ་ད་ཁ་འདུག་ར། འདི་བྱས་ར། ཨ་ནི། ཨ་ལས་འོ་ད་ནི་ང་གཉིས་ཀྱི་ད་ཅི་ངན་ལ་སྟོན་པ་སྐུ་དང་། སྟོན་པ་སྐུ་ཁྱི་ལས་ཕྱིན་པ་ཡང་ང་ད་དེ་ལ་སྒོ་འགྲམ་ལ་སྒེའུ་ཁུང་འགྲམ་ལ་བཞག་ག་ཕྱིན་ན་ཡང་ཡག་པོ་ཁོ་ཞིག་མཐོང་མ་སོང་ག་ཅི་ན་ན། མི་ལས་ཧ་གོ་ཡ་ཡོད་མ་རེད། ད་ནང་དེ་ལ་ང་གཉིས་དེ་མི་ནི་ཡོད་མ་རེད། ཆོས་གཞུང་ཡོད་མ་རེད། དེ་སྒོ་འགྲམ་ལ་སྒེའུ་ཁུང་འགྲམ་ལ་དེ་གླང་འདྲ་བ་བྱས་ན། དེ་འོ་ལ་ཞེ་ན་ཚོང་དུ་འདྲི་བ་ལ། གསེར་རེད་བསམ་ནས་ཁྱི་འདྲ་འདུག་འདི་ཅི་ནི། ད་འདི་ཅི་ནི། ད་འདི་ཅི་ཁྱི་ནི། འདི་སྒོ་འདི་ལ་འདི་བཞག་བཞག་ལ་ཁྱད་མི་འདུག་མཆོད་མེ་དང་དེ་ཚོ་ནི་ཕུལ་ཡ་མི་འདུག་ཨ་ནི། ད་བྱེད་ཡ་མི་འདུག་ནང་ལ་མི་ཡོད་དེ་འོ་མ་ར་ཡང་སོ་སོ་ཨིན་ཇི་ཞེད་སྣང་བྱེད་ཀྱི་འདུག་དེ་མི་ཁོ་ལག་པ་ཡོད་རེད། ང་གཉིས་ལག་པ་ད་ཡོད་མ་ར། ཡང་ང་གཉིས་ནང་ལ་ལག་པ་ཡོད་ན་ཡང་ང་གཉིས་བསྡད་ཡ་ཡོད་ར། ལ་ཅིག་ཨེ་འདྲའི་ཞིག་གར་བཞག་ཡིན་ཡོ། ད་རྗེས་ལ་ཡག་པོ་བྱས་ནས་ག་རེ་ད་ཏིས་བྲེལ་ལ་འགྲོ་འདུག་ཨ་ནི་ཏིས་བྱ་ད་དང་པོ་ཉིན་ད་ནང་ལ་འགོ་འཛུགས་པ་ད་དེ་ཚོ་བྱེད་དགོས་རེད་ལབ་ཀྱི་འདུག་དེ་ཕྱིར་ངས་དེ་ནང་ད་སྒོ་ལ་ཅིག་གར་བཞག་ཡིན། ཨ་ནི་མཆོད་མེ་ད་དེ་ཚོ་ནི་ཕུལ་ཡས་མི་འདུག་ད་ངེད་ཀྱིས་དེ་འོ་མ་ཅིག་ཕུལ། དེ་ལ་ལྷ་འདུག་དེ་ལ་ཤིང་ཅིག་འདུག་བཞག་ད། ངས་ག་འདྲས་བྱེད་དགོས་རེད་ངས་ཧ་གོ་མ་སོང་ད་ག་ཨ་ནི་མཆོད་མེ་ཕུལ་ཡས་མེད་ན་ཅོག་ཙོག་འགྲོ་ཞིག་འདུག་ང་རང་ཚོ་ད་ཅིག་མཆོད་མེ་དེ་ཡང་ཏིས་མེན་འགྲོ་ཆགས་ད་ནང་ལ་བྱེད་ཡས་མི་འདུག་ཨ་ནི་གོང་ཁེ་མེད་བ། སྤོས་པའི་ཕུལ་ཡས་མི་འདུག་ད་འདྲེ་འགྲོ་ཞིག་རྟེན་འབྲེལ་འགྲོ་ཞིག་ད་ཅིག་ནང་ལོགས་ལ་ཁ་དྲོ་ལ་ནི་ད། ཁ་དྲོ་ལ་ཡིད་ཀྱི་རེད་ད། བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ་བསྐྱར་དུ་མཇལ་བ་ཡ། ད་རེས་ལོ་གསར་ཚེས་པ་གསུམ་པ། ད་ང་ཚོ་དེ། ང་ཚོ་ག་རེ་མཛེས་ཤོས་ད། ཕ་ས་ལོ་འགྲོ་རེད། མོ་ད་རིང་བྲ་ས་ལོ་འགྲོ་རེད། དེ། འདི་ག་རེ། གནམ་ཐང་མར་ད་ཡ་དེ། ཐ་ལི་སི་ཊེན་འདུག་དེ་ལོ་འགྲོ་ད་ང་ཚོ་ཚང་མ་མཉམ་དུ་སྐྱེལ་ག་འགྲོ་ཡོད། ཨ་ནི་འདུག་འགྲོ་ཨ་ནི་ང་ཚོ་ཞོར་ཐོག་ལ་ཕ་བྲ་ས་ལ་དེ་འཁྱམ་བྱེད་དགོས་བསམ་ས། ཨ་ཅིག་གི་བརྙན་ཐུང་ལ་སྟོན་ཡོང་། ཨ་ཟེ། ད་ད་ཅི་ང་ཚོ་བྷུ་རུ་སེལ་ལ་མོ་སྐྱེལ་ས་ད་དེ་སླེབས་ཞོར་དུ་ད་ང་ཚོ་ད་རིང་ཀོ་རི་ཡན་ཁ་ལག་ཟ་ས་ཅིག་ལ་འགྲོ་ཡ་ཡིན། ཨ་མ་དང་ཚང་མ་དེ་ད། ངས་ནི་སྐད་ད་མིད་པ་གང་ས་ག་དེ་ཞུ་ཡ་ཁ་ཚིག་ནས་བེད་ཁོ་ར། མིད་པ་བེད་ཁོ་ར་སྐད་རེད་དེ་ཞུ་ཡ་ཁ་ཚིག་ནས་ཆམ་པ་དང་། ངས་སྐད་གོ་ཡོད་སྐད་གང་ས་ག་དེ་ཞུ་ཡ། ཨ་མ་དང་བདེ་སྐྱིད་སླེབས་ཤག་ད། ཤོ། ད་དེ་ཁ་འགྲམ་དེ་སྔོན་པོ་ཞིག་ད་འོ་དེ་རེད། ད་ཡང་གུང་གུང་པ་ལ་སི་ལ་ཏིས་འཁྱམ་ག་འགྲོ་དེ་ད། ཁ་ལག་ག་འདྲ་འདུག་ཞིམ་པོ་བྱུང་། བཅུད་ཆེན་འདུག་ཚལ་ཡག་པོ་འདུག་ཞིམ་པོ་བྱུང་། ངས་དྲང་པོ་ཤོད་ར། ཞིམ་པོ་ད་བྱུང་སོང་ར། ཡིན་ནའི་ཡང་རྒྱ་གར་ཁ་ལག་ནང་བཞིན་ད་མི་འདུག་དོ། རྒྱ་གར་ཁ་ལག་བྲོ་བ་ཆེ་ཤོས་འདུག་ཨ་ནི་མེ་སྒྱོགས་འགྲོ་ད་ག་ལོ། བྲོ་བ་ད་ཆེན་པོ། བཅུད་ཆེན་པོ་རེད་ད། ཡ་མཇལ་ཏིང་ཏིང་བྱེད་གོ། ཨའོ། འདི་གི་ཡ་སྟེ་ཤ་པ་པར་ཁྱུ། ད་དེ་གུང་པ་ལ་སི།